ཡ་ད་འདི་ཁ་ཐོག་ང་ཚོ་འཆར་སྒོ་དེ། སྣང་ཤས་ཐར་ལམ་གསལ་བྱེད་རྒྱུ་ཡི་ཁྱད་པར་དང་འཛིན་སྟངས་ཀྱི་ཁྱད་པར་སོགས་ཀུན་ནས་མི་མཚུངས་པའི་ཕྱིར་ཞེས། སྙིང་རྗེ་དང་འདོད་ཆགས་གཉིས་ལ་རྒྱུ་དང་འཛིན་སྟངས་སོགས་ཀྱི་ཁྱད་པར་ཇི་ལྟར་ཡོད་མེད་ལ་རྩོད་ཟེར་ལབ་འདུག་ད་དེ་འདྲ་རྩོད་ཡག་གི་གཙོ་བོ་དང་དོགས་གཅོད་དེ། སྙིང་རྗེ་དང་འདོད་ཆགས་གཉིས་ལ་ཡང་ཁྱད་པར་ག་རེའི་ཐོག་ནས་འབྱེད་ཀྱི་རེད་གསུངས་ཡོང་དུས། ད་བྱས་ན་སྙིང་རྗེ་དང་འདོད་ཆགས་གཉིས་པོ་དེ་ལ་རྒྱུ་མི་འདྲ་བ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་འཛིན་སྟངས་ཀྱི་ཆ་ནས་ཡིན་ན་ཡང་ཁྱད་པར་མི་འདྲ་བ་ཡོད་པ་ཡིན་སོང་ཙང་། བྱས་ན་དེ་གཉིས་ཀྱི་ཐོག་ནས་སྙིང་རྗེ་དང་འདོད་ཆགས་གཉིས་པོ་དེ་གཅིག་པ་མ་རེད། ང་ཚོ་དོགས་པ་འདྲ་བྱས་ན་དཔེར་ན་སོ་སོའི་གཉེན་ལ་དམིགས་པའི་གི་བརྩེ་བ་དེ་ད་འདོད་ཆགས་རེད། སྙིང་རྗེ་རེད་ཟེར་ནས་དེའི་ཁྱད་པར་དེ་འབྱེད་དགོས་ཀྱི་རེད། ད་དེ་ནང་བཞིན་བྱས་ནས་ད་ང་ད་ལྟ་ཆེ་ས་ལ་ཞུས་པ་ཡིན་ན་ད་ལྟ་ང་ཚོ་དཔེར་ན་སྙིང་རྗེ་ཆེན་པོ་ལ་བསམ་བློ་བཏང་པ་ཡིན་ན། ད་སྙིང་རྗེ་ཆེན་པོ་ལ་ཡང་རྒྱུ་ག་རེ་ཡོད་རེད། རེད་བ། ཨ་ནི་འཛིན་སྟངས་ག་རེ་རེད་ཟེར་ཡ་ད་ལྟ་ན་འདོད་ཆགས་དང་མི་འདྲ་བ་བྱས་ནས། ཅི་འདྲ་གསུངས་ཡོང་དུས་ག་ལ་ཡ་ད་ལྟ་ང་ཚོ་སྙིང་རྗེ་ཡིན་ན་ད་རྒྱུ་ཡི་ཁྱད་པར་དེ་ལ་ཡ་གཙོ་བོ་ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་ཐོག་ནས་ཨ་ནི་སྙིང་རྗེ་དེ་སྐྱེ་དགོས་ཀྱི་ཡོད་རེད་བ། འདུག་སེ་བྱས། དཔེར་འདོད་ཆགས་འདྲ་སྐྱེ་གི་ཡིན་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཨ་ནི་སྐྱེ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་རྩ་ཤེས་རབ་བྱེད་21་པ་ཡིན་དྲན་སོང་། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བ་གསུངས་ཟེར་བ། བྱས་ཙང་། འོ་འདོད་ཆགས་ཞེ་སྡང་ལ་སོགས་པ་འདི་ཚོ་བྲིས་ཏེ་ཚུལ་མིན་ཡིད་བྱེད་ཀྱི་རྒྱུ་རྣམ་རྟོག་ལ་བརྟེན་ནས་འབྱུང་བ་རེད་ཟེར་གྱི་རེད་བ། ད་ལྟ་ང་ཚོ་འདི་ཁ་ཐོག་ལ་ཡང་རྣམ་འགྲེལ་ཐར་ལམ་གསལ་བྱེད་ལེའུ་གཉིས་པ་སྐབས་ལ་ཡིན་པ་ཡོད། འདི་ནི་མར་བྱས་ན་ཤོག་གྲངས་509་ནང་ལ་འདུག་བ། བྱས་ཙང་གཉིས་པ་འདོད་ཆགས་ཀྱི་ཐལ་བ་སྤངས་པ་ཟེར་དུས་ག་ལ་ཡང་། དགྲ་བཅོམ་པ་དེ་ལ་ཡང་འདོད་ཆགས་ཡོད་པས་ད་ཁ་ཅིག་གིས་རྩོད་པ་རྒྱག་འོང་། ད་རྩོད་པ་རྒྱག་ནས་རྩོད་པ་ཕར་སྤངས་ཡོང་དུས། ཅེས་འདོད་ཆགས་ཅན་དུ་ཐལ་ཏེ། སེམས་ཅན་ལ་ཡང་དོན་གཉེར་ཡོད་པའི་ཕྱིར་ཞེ་ན། ཁ་ཅིག་རྩོད་པ་དེ་རེད་འདུག་ད་སྙིང་རྗེ་དང་འདོད་ཆགས་གཉིས་ལ་ཡང་རྒྱུ་དང་རྣམ་པ་སོགས་ཀུན་ནས་མི་མཚུངས་པར་ཐལ་གསུང་གི་འདུག་ད་རྩ་བ་བྱས་པ་ཡིན། དེ་དག་མེད་པའི་ཆོས་ལ་ནི། བདག་གཞན་སྒྲོ་འདོགས་པ་ལས་ཆགས། སྡུག་བསྔལ་རྒྱུན་རིང་ཙམ་ལས་ནི། བརྩེ་བ་སྐྱེ་བར་འགྱུར་བ་ཡིན། བྱས་ཙང་ང་ཚོ་འདི་ཁ་ཐོག་འདོད་ཆགས་ལ་སོགས་པ་དེ་ཚོ་ཕྱིན་ཅི་ལོག་གིས་སྒྲོ་བཏགས་ནས། ད་གང་ཟག་གི་བདག་འཛིན་དེ་གིས་དྲངས་བྱས་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ། དཔེར་ན་ང་ཚོ་དབུ་མ་འཇུག་པ་ན་ཡོད་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ་གསུངས་པ་ནང་བཞིན་བྱས་ནས། དང་པོ་ང་ལ་དམིགས་ནས་ང་རང་ངོས་ནས་གྲུབ་པར་འཛིན། དེའི་རྗེས་སུ་བདག་གི་བ་ལ་དམིགས་ནས་ད་རང་ངོས་ནས་གྲུབ་པར་འཛིན། དེ་ལ་དེ་ཡིས་དྲངས་པའི་གི་ཨ་ནི་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཟེར་དུས། ད་འདོད་ཆགས་ཡིན་ན་བྱས་ན་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་བདག་འཛིན་གྱིས་དྲངས་ནས་ཡོང་གི་ཡོད་རེད་བ། ད་དེ་འདྲ་སྙིང་རྗེ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ག་རེ་རེད་ཟེར་དུས་ག་ལ་བྱས་ན། སྙིང་རྗེ་དེ་གཙོ་བོ་ད་སེམས་ཅན་ལ་དམིགས་པའི་ཡིད་འོང་གི་བྱམས་པ་གི་ཐོག་ནས་ཡིད་དུ་འོང་བའི་སེམས་ཅན་ལ་དམིགས་པའི་ཡིད་དུ་འོང་བ་ཇི་ཙམ་གྱིས་ཡོད་པ་དེའི་ཚོད་ཀྱིས་ཨ་ནི་སེམས་ཅན་ལ་དམིགས་པའི་བརྩེ་བ་དེ་ཡོང་གི་ཡོད་རེད་བ། བྱས་དེ་འདྲ་ཡིན་དུས་ང་ཚོ་དེ་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་ཡ། སྙིང་རྗེ་གི་རྒྱུ་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་དེ་ལ་ཡ། ད་མཁས་པའི་དབང་པོ་དག་གིས་མན་ངག་རིགས་མི་འདྲ་གཉིས་གསུངས་པ་རེད། ཡིད་འོང་གི་བྱམས་པ་སྐྱེ་ཐབས་དེ་ལ་སྐྱེ་ཐབས་མི་འདྲ་བ་གསུམ། གཉིས་བྱས། སྐྱེ་ཐབས་མི་འདྲ་གཉིས་ག་རེ་རེད་ཟེར་ན། བྱས་ཙང་ད་ལྟ་ང་ཚོ་དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་བཞི་བརྒྱ་པའི་གི་འགྲེལ་པ་དང་། ད་ག་ནང་བཞིན་གྱི་སློབ་དཔོན་ཙནྡྲ་གོ་མིའི་གི་བདག་ཉིད་ཆེན་པོ་སློབ་དཔོན་ཙནྡྲ་གོ་མ་དང་། ད་ག་ནང་བཞིན་མཁས་པའི་དབང་པོ་སློབ་དཔོན་ཀ་མ་ལ་ཤཱི་ལ་སོགས་ཁོང་ཚོ་གིས་ཡིད་འོང་གི་བྱམས་པ་སྐྱེ་ཐབས་ག་འདྲ་སེ་སྒྲུབ་པ་རེད་ཟེར་ན། ཡིད་འོང་གི་བྱམས་པ་སྐྱེ་ཚུལ་དེ་ལ་ཡ། ད་ལྟ་ཤེར་ཕྱིན་གྱི་མདོ་ཡི་རྗེས་སུ་འབྲང་བྱས་ནས། ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་གསུམ་གྱི་ཐོག་ནས་ཀྱང་སེམས་ཅན་ཐམས་ཅད་རང་གི་ཕ་མ་བྱས་མྱོང་བ་ཤེས་པ་དང་། བྱས་མྱོང་བ་ཡིན་སོང་ཙང་དེ་བྱས་པའི་རིང་དེ་ལ་ཡ་སོ་སོ་ལ་ཡ་བཀའ་དྲིན་ཆེན་པོ་དྲིན་གྱིས་བསྐྱངས་ནས་བྱས་ཡོད་པ་ཡིན་སོང་ཙང་དྲིན་དྲན་པ། དྲིན་དྲན་པ་དེ་ལ་བརྟེན་ནས་དྲིན་གཟོ། འོ་དེ་འདྲའི་གི་ཐོག་ནས་ཡིད་འོང་གི་བྱམས་པ་སྒྲུབ་བྱས་ནས་སྙིང་རྗེ་ཆེན་པོ་སྒྲུབ་སྟངས་དེ་གསུངས་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གི་སྐབས་སུ་ཨ་ནི་ཡིད་འོང་གི་བྱམས་པ་སྒྲུབ་ཐབས་དེ་ལ་ཡ་ད་ལྟ་མདོ་ཕལ་ཆེར་གྱི་རྗེས་སུ་འབྲང་བྱས་ནས་ཨ་ནི་བདག་གཞན་དང་སེམས་ཅན་ག་འདྲ་ཡིན་ནའི་རང་དང་རང་འདྲ་བ་བྱས་ནས་བདེ་བ་འདི་ལ་སྡུག་བསྔལ་མི་འདོད་པ་མཉམ་པ་དེ་བདག་གཞན་མཉམ་པ་དང་། ཨ་ནི་དེས་མ་ཟད་པའི་གི་ད་བདག་གཞན་མཉམ་པའི་གི་ཐོག་ནས་ཨ་ནི་རང་གཅེས་འཛིན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཡང་སྐྱོན་སྒོ་དུ་མ་ནས་བསམ་པ་དང་། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཡོན་ཏན་སྒོ་དུ་མ་ནས་བསམ་ནས་བདག་གཞན་བརྗེ་ཡི་ཐོག་ནས་ད་ཡིད་འོང་གི་བྱམས་པ་སྒྲུབ་བྱས་ནས་རྩ་བ་སྙིང་རྗེ་ཆེན་པོ་ཨ་ནི་སྒྲུབ་ཚུལ་དེ་གསུངས་ཡོད་རེད། བྱས་ཙང་ང་ཚོ་སྤྱོད་འཇུག་གི་དེ་ཡོད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། བྱས་ཙང་རང་གཅེས་འཛིན་གྱི་སྐྱོན་ག་རེ་ཡོད་མེད། གཞན་གཅེས་འཛིན་གྱི་ཡོན་ཏན་ག་རེ་ཡོད་མེད། བྱས་ཙང་མང་དུ་བྱས་དང་ཅི་བྱེད་ཀྱི་ཐོབ་པ་རང་གི་བྱས་པ་རང་གི་དོན་མཛད་པ་ཐོབ་པ་བཞིན། བྱས་པ་རང་གི་དོན་བྱེད་པ་ཐོབ་པ་གཞན་གྱི་དོན་མཛད་པ་ནི་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་པ་རེད་བ། དེ་ལྟར་ང་ཚོ་ད་ལྟ་བར་དུ་ལ་ཡ་འཁོར་བ་ལས་མ་གྲོལ་བ་བྱས་ནས་སྐྱེ་བ་ཐོག་མ་མེད་པར་འཁོར་བ་ནས་འཁོར་བཅུག་ཡ་དེ་སུས་ཀྱིས་བཟོས་པ་རེད་ཟེར་ན། གཞན་གྱི་དབང་བསྒྱུར་དང་བཀོལ་སྤྱོད་ཀྱིས་བཟོ་བ་གང་ཡང་མ་རེད་བ། བྱས་ཙང་རང་རང་རྒྱུད་ཀྱི་སེམས་རྒྱུད་མ་འདུལ་བ་བྱས། བྱས་ཙང་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཞན་དབང་དུ་སོང་བྱས་ནས། དེ་ལ་བརྟེན་ནས་ནི་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་འདུག་སེ་བྱས་ནས་ད་ལྟ་བར་དུ་འཁོར་བ་ནས་ལྷག་བསྡད་ཡ་དེ་གསུངས་པ་རེད། ཐོབ་པ་དེ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་པ་ག་རེ་བྱུང་བ་རེད་ཟེར་ན། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་གཞན་དབང་དུ་སོང་ཟེར་ནས་མིན། དེ་གི་ཉམས་ལེན་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་སྡུག་བསྔལ་དྲི་བྲལ་གྱི་བརྩེ་བའི་རྣམ་པ་ཉིད་དྲངས་བྱས་ནས་ཨ་ནི་ཐེག་པ་ཆེན་པོའི་ལམ་བགྲོད་ནས་སངས་རྒྱས་གསུངས་པ་རེད་གསུང་དགོས་རེད། བྱས་ཙང་དེ་ཡིན་དུས་བྱས་ཙང་སྙིང་རྗེ་ཆེན་པོའི་གི་ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འདོད་ཆགས་དང་མི་འབྲལ་བ་རྒྱུ་ཡི་ཁྱད་པར་ག་རེ་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་ཡིད་འོང་གི་བྱམས་པ་སྐྱེ་ཐབས་དེ་ལ་ཡང་རྒྱུ་མི་འདྲ་བ་གསུང་སྟངས་མི་འདྲ་བ་མཁས་པའི་དབང་པོའི་བཞེད་ཚུལ་མི་འདྲ་བ་གཉིས་ཀྱི་ཐོག་ནས་ཡིད་འོང་གི་བྱམས་པ་འདུག་སེ་འགྲུབ་པ་རེད་བ། འོ་ན་འདུག་སེ་གཅིག་བྱས། དེ་ནས་སྙིང་རྗེ་ཆེན་པོའི་གི་ད་འཛིན་སྟངས་ག་རེ་རེད། ད་ང་ཚོ་རྒྱུ་ཡི་ཁྱད་པར་འདོད་ཆགས་དང་མི་འབྲལ་བ་དེ་བྱས། ད་སྙིང་རྗེ་ཆེན་པོའི་གི་འཛིན་སྟངས་ག་རེ་རེད། ང་ཚོ་གཞན་དོན་ནི་བྱང་ཆུབ་ཀྱི་ཉམས་ལྡན་ལའོ་ཟེར་ཡོད་རེད་བ། ད་གཞན་དོན་འདོད་པ་དང་ད་ག་རེ་ཟེར་དགོས་རེད། གཞན་དོན་འདོད་པའི་གི་ཟེར་ནས་མི་འདུག་ད་དམིགས་རྣམ་ཟེར་ནས་མི་འདུག་སྙིང་རྗེ་ཆེན་པོའི་གི་དམིགས་རྣམ་དེ་ཁྱད་པར་ཡོད་རེད་ཡོད་མ་རེད། ད་དེ་གཅིག་པ་འདྲ་ཅིག་རེད་བ། དེ་ཡིན་དུས་ག་ལ་ཡ་སྙིང་རྗེ་གི་འཛིན་སྟངས་དེ་ལ་ཡ་གཞན་རྒྱུད་ཀྱི་ཉམས་ལྡན་ཟེར་ནས་མི་འདུག་དེ་བཞག་གི་རེད་དམ། ཡང་སེམས་ཅན་རྣམས་ཀྱི་སྡུག་བསྔལ་དེ་བཞག་གི་རེད། ག་རེ་བཞག་གི་རེད། དེ་འཛིན་སྟངས་དེ་ལ་དོགས་གཅོད་བྱེད་དགོས་འདུག་དཔེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་འཛིན་སྟངས་ཀྱི་ཡུལ་བཞག་ཡོད་དེ་བླ་ན་མེད་པའི་བྱང་ཆུབ་དེ་རེད་བ། ཁོ་བྱང་ཆུབ་དོན་དུ་གཉེར་བའི་བློ་རེད་དེ། ཡིན་ན་ཡང་ཁོའི་འཛིན་སྟངས་ཀྱི་ཡུལ་དེ་བྱང་ཆུབ་ཐོབ་པར་འདོད་པའི། ད་བྱང་ཆུབ་འདོད་པར་མཚུངས་ལྡན་ཡིན་པ་ཡིན་སོང་ཙང་ཐོབ་པར་འདོད་པའི་འདོད་པའི་ད་ཐོབ་པར་འདོད་པ་ཡིན་ནའི་ཁོ་འཛིན་སྟངས་ཀྱི་ཡུལ་དེ་བླ་ན་མེད་པའི་བྱང་ཆུབ་ཏུ་བཞག་གི་ཡོད་རེད། དེ་ནང་བཞིན་གྱི་སྙིང་རྗེ་ཆེན་པོའི་གི་འཛིན་སྟངས་ཀྱི་ཡུལ་དེ་གཞན་རྒྱུད་ཀྱི་ཉམས་ལྡན་ལ་བཞག་གི་རེད་དང་། ད་གཞན་རྒྱུད་ཀྱི་སེམས་ཅན་གྱི་སྡུག་བསྔལ་དེ་བཞག་གི་རེད། ག་རེ་བཞག་གི་རེད། དེ་དོགས་གཅོད་ཅིག་བྱེད་བསྡད་ཀྱི་འདུག་གཉིས་ད་ལྟ་ང་ཚོ་སྙིང་རྗེ་ཆེན་པོ་དེ་ག་རེ་ཟེར་དགོས་རེད། བློ་རིག་བདུན་ནང་ལ་བྱས་ན་ལོག་ཤེས་དང་ད་ཐེ་ཚོམ་མ་ཡིན་གསུང་གི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་དུས་ག་ལ་ཡ་དཔེར་ན་གླང་ཡིན་ན། ད་ང་ཚོས་ལབ་བྱ་འགྲིག་གི། གླང་ཡིན་ན་ལོག་ཤེས་མ་ཡིན་པས་ཁྱབ་གསུང་གི་ཡོད་རེད། གླང་ཡིན་ན་ལོག་ཤེས་མ་ཡིན་པས་ཁྱབ། དེ་ཁུངས་བྱས་པ་ཡིན་ན་པཎ་ཆེན་གྱི་བཀའ་བརྒྱད་པའི་མཐའ་དཔྱོད་ནང་ལ་ཡང་བྱང་སེམས་འཕགས་པའི་རྒྱུད་ཀྱི་མི་རྟག་པའི་ཏིང་ངེ་འཛིན་དེ་གླང་ག་ཟེར་ལོག་ཤེས་མ་ཡིན་ཏེ་གླང་ཤེས་ཡིན་པའི་ཕྱིར་ལབ་ཡོད། གླང་ཡིན་པའི་ཕྱིར་ཏེ་གླང་ཤེས་ཡིན་པའི་ཕྱིར་ལབ་ཡོད། དེའི་ཁུངས་གཉིས་པ་དེ་ལ་ཡང་སངས་རྒྱས་འཕགས་པའི་རྒྱུད་ཀྱི་མི་རྟག་པའི་ཏིང་ངེ་འཛིན་དེ་ཡེ་ཤེས་ཆོས་སྐུ་ཡིན་པའི་ཕྱིར་ལབ་ཡོད། ད་དེའི་ཁུངས་གཉིས་པ་དེ་ལ་ཡང་ང་ཚོ་དབུ་མ་དགོངས་པ་རབ་གསལ་ནང་ལ་བྱས་པ་ཡིན་ན། བྱས་ཙང་དེ་ག་ཟེར་ལྷག་པའི་བསམ་པ་བསྟན་པའི་མདོ་དེ་ཡིན་པ་ཡོད་དྲན་སོང་། བྱས་ཙང་དེའི་གྲངས་བྱས་ནས་ག་རེ་ཟེར་དགོས་རེད། བདེན་པར་གྲུབ་པའི་ཕུང་པོ་དམིགས་པ་ད་དབུ་མ་ཐལ་འགྱུར་ལུགས་བྱས་ན་བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཞག་ནས་དམིགས་པ་བཟུང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་སྒོམ་ཡ་ཡོད་རེད་བ། བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་སྒོམ་པ་དེ་ལམ་སྒོམ་པ་ཆགས་ཀྱི་རེད་པས། དེ་ལམ་སྒོམ་པ་ཆགས་ཀྱི་མ་རེད། བྱས་ཙང་ལམ་སྒོམ་པ་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་རེད་ཟེར་ན། ད་མདོར་བསྡུས་ན། ང་ནི་མི་བླུན་པོ་དེ་དག་ལ་ཡང་ལམ་སྒོམ་པ་ཡིན་ནོ་ཞེས་མི་སྨྲ་སྟེ། དེ་དག་ནི་ལོག་པར་ཞུགས་པ་ཞེས་བྱའོ་གསུངས་འདུག་བྱས་ཙང་ལམ་སྒོམ་པ་མ་ཡིན་ཏེ་ལོག་པ་ཡིད་བྱེད་ཡིན་པས་ལོག་ཤེས་ཡིན་པས། དེ་གི་མ་དགོངས་པ་རབ་གསལ་ནང་ལ་མར་བཀོད་ཡོང་དུས་ག་ལ། དེ་ནི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་རྐྱང་པ་ཡིན་པས་ཟེར་ན་ཡོད་རེད། བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་བྱས་ནས་མི་རྟག་པ་སྒོམ་པ་དང་སྟོང་བ་སྒོམ་པ་དང་བདག་མེད་པ་སྒོམ་པ་དང་སྡུག་བསྔལ་བ་སྒོམ་པ་དེ་ཚོ་ལོག་ཤེས་རེད། ལོག་ཤེས་ཡིན་སོང་ན་ལམ་སྒོམ་པ་མ་རེད་ཟེར་ན། ལམ་ཡིན་ན་ལོག་ཤེས་མ་ཡིན་པས་ཁྱབ་པ། འོ་དེ་ཡང་གནད་འགག་ཅིག་རེད་འདུག་བྱས་དེ་ང་ཚོ་པཎ་ཆེན་གྱི་དབུ་མ་མཐའ་དཔྱོད་ནང་ལ་ཤོག་གྲངས་237་ཁ་ཐོག་ལ་ཡོད་རེད། བྱས་རྩོད་པ་མར་ཀློག་པ་ཡིན་ན། ཁོ་ན་རེ་སློབ་དཔོན་ཀུན་རྫོབ་སེམས་ཅན་དེ་སངས་རྒྱས་ཐོབ་བྱར་རྟོགས་པའི་གི་བློ་མ་ཡིན་པར་ཐལ་ལོ་ཞེ་ན་འདོད་པ་ཡིན་ཏེ། སློབ་དཔོན་སེམས་བསྐྱེད་དང་སྙིང་རྗེ་གང་རུང་ཡིན་ན། ཚད་མེད་ཀྱི་བློ་ཡིན་དགོས་པ་གང་ཞིག་ལོག་རྟོག་དང་ཐེ་ཚོམ་གང་ཡང་མ་ཡིན་དགོས་པའི་ཕྱིར་རོ་གསུངས་འདུག་བྱས་ན་སློབ་དཔོན་རྒྱུད་ཀྱི་སེམས་བསྐྱེད་དང་སྙིང་རྗེ་ཡིན་ན་ཚད་མ་མ་ཡིན་པས་ཁྱབ། པཎ་ཆེན་གྱིས་ད་གཞི་བཟུང་བྱས་པ་ཡིན་ན་སློབ་དཔོན་གྱི་སེམས་ད་ཐབས་ཀྱི་རྟོགས་རིགས་སུ་གནས་པ་ཆ་ཚང་ལ་ཡང་ཡུལ་མ་རྟོགས་པའི་བློ་ཡིན་པས་ཁྱབ། ཡིན་ནའི་ལོག་རྟོག་ཆགས་ཀྱི་མ་རེད། ཐེ་ཚོམ་ཆགས་ཀྱི་མ་རེད། ཞེས་བློ་དོན་མཐུན་མ་གཏོགས་བློ་དོན་མི་མཐུན་པ་ད་ལོག་ཤེས་ཐེ་ཚོམ་བཞག་དགོས་རེད་བ། དེ་མ་རེད་གསུངས་ཡོང་གི་འདུག་གཉིས་བྱས་ཙང་དེ་སངས་རྒྱས་ཐོབ་བྱར་རྟོགས་པར་མ་ཡིན་པར་ཐལ་ལོ་ཟེར་ན་འདོད་པ་ཡིན་ཏེ་གསུངས་པ་རེད། བྱས་ཙང་འདོད་པ་ཡིན་ཏེ་ཟེར་ན་ཡུལ་རྟོགས་པའི་བློ་མ་རེད། འོ་ད་དེ་སྲིད་ཀྱི་འཛིན་སྟངས་ཀྱི་ཡུལ་བཙལ་བྱས་ནས་ད་དོགས་གཅོད་གཉིས་པ་ག་རེ་བྱེད་ཡ་རེད་ཟེར་ན། བྱས་ཙང་ད་དཔེར་ན་ང་ཚོ་འདུག་སེ་བཏང་བའི་ཡུལ་རྟོགས་པའི་བློ་མ་ཡིན་པས་ཁྱབ་པ་ཡིན་སོང་ཙང་བླ་ན་དཔེར་ན་ཐེག་ཆེན་སེམས་བསྐྱེད་ལ་བསམ་བཏང་བ་ཡིན་ན། འཛིན་སྟངས་ཀྱི་བླ་ན་མེད་བྱང་ཆུབ་ལ་བཞག་དགོས་རེད་བ། དེ་བཞག་པ་ཡིན་ན་དཔེར་ན། བླ་ན་མེད་པའི་བྱང་ཆུབ་རྟོགས་ངེས་ཀྱི་རྟོགས་པའི་རྟོགས་པ་རྒྱུད་ལ་ལྡན་པའི་གི་བྱང་ཆུབ་སེམས་དཔའ་གི་རྒྱུད་ཀྱི་སེམས་བསྐྱེད་ཡོད་རེད། འོ་དེ་གིས་བླ་ན་མེད་པའི་བྱང་ཆུབ་རྟོགས་པར་རྟོགས་མ་རེད། མ་རྟོགས་ན་དེ་འདྲའི་བྱང་ཆུབ་སེམས་དཔའ་དེའི་རྒྱུད་ལ་ཡང་བླ་ན་མེད་པའི་བྱང་ཆུབ་འཛིན་པའི་རྟོགས་པ་དེ་ལ་ཡང་ཡུལ་རྟོགས་པའི་རྟོགས་པ་གཅིག་དང་ཡུལ་མ་རྟོགས་པའི་རྟོགས་པ་གཉིས་ཡོད་རེད་པས། ཡོད་པ་དང་། ཆོས་ཅན་དེ་འདྲ་བླ་ན་མེད་པའི་བྱང་ཆུབ་རྟོགས་པའི་གི་རྟོགས་པ་རྒྱུད་ལ་ལྡན་པའི་བྱང་སེམས་འཕགས་པ་ལ་ཡོད་དུས། ཁོའི་རྒྱུད་ལ་བླ་ན་མེད་བྱང་ཆུབ་རྟོགས་པའི་རྟོགས་པ་ཡོད་རེད། དེའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡོད་པ་ཡིན། ཐེག་ཆེན་སེམས་བསྐྱེད་བླ་ན་མེད་བྱང་ཆུབ་འཛིན་གྱི་ཡོད་སོང་ཙང་དེ་ཡུལ་མ་རྟོགས་པའི་བློ་ལ་བཞག་པ་རེད། དེ་ཡང་གང་ཟག་གཅིག་གི་རྒྱུད་ལ་ཡང་རྒྱུད་གཅིག་ལ་དུས་གཅིག་ཏུ་བླ་ན་མེད་པའི་བྱང་ཆུབ་འཛིན་པའི་རྟོགས་པ་ནང་ལོགས་ལ་ཡང་ཆ་གཉིས་ཕྱེ་ནས་ལྡོག་ཆ་ཕྱེ་ནས་ཡུལ་རྟོགས་པའི་རྟོགས་པ་གཅིག་དང་ཡུལ་མ་རྟོགས་པའི་རྟོགས་པ་གཉིས་དེ་འདྲ་བཤད་ཡ་ཡོད་རེད། ད་དེ་ནང་བཞིན་གྱི་སྙིང་རྗེ་ཆེན་པོ་དེ་གིས་མི་གནས་པའི་མྱང་འདས་འཛིན་སྟངས་ཡུལ་དུ་བྱས་པ་ཡིན་ན་ད་གིན་ནང་བཞིན་བྱས་ནས་མི་གནས་པའི་མྱང་འདས་རྟོགས་པའི་བྱང་སེམས་བྱང་ཆུབ་སེམས་དཔའ་ཡོད་རེད་བ། དེའི་རྒྱུད་ལ་སྙིང་རྗེ་ཆེན་པོ་མངོན་དུ་གྱུར་ཡོང་དུས་མི་གནས་པའི་མྱང་འདས་རྟོགས་པའི་གི་རྟོགས་པ་དེ་ལ་ཡང་ཡུལ་མ་རྟོགས་པའི་གཅིག་དང་ཡུལ་རྟོགས་པའི་རྟོགས་པ་གཉིས་སླེབས་ཡོད་མ་རེད་ཅེས་དང་། ཡང་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ལ་ཡང་འཛིན་སྟངས་ཡུལ་དུ་བྱས་པ་བསམ་བཏང་གི་ཡིན་ན་ཡང་གཅིག་པ་རེད་བ་ད། འོ་དེ་འཛིན་སྟངས་ཀྱི་ཐོག་ལ་ཡང་ཕར་སོང་། ཡུལ་རྟོགས་པའི་ད་ང་ཚོ་ཐབས་ཀྱི་ཆ་ཡིན་ན་སློབ་པའི་ལམ་གྱི་གནས་སྐབས་ཀྱི་ཐབས་ཀྱི་ཆ་དེ་ལ་ཡུལ་མ་རྟོགས་པའི་གི་བློ་ཡིན་པའི་ཆགས་ཀྱི་རེད་གསུང་གི་རེད། འོ་དེ་འདྲའི་གི་ཐོག་ནས་ཕར་དོགས་གཅོད་བྱེད་ཡ་ཅིག་དང་གཉིས། ད་ལྟ་ང་ཚོ་སྙིང་རྗེ་ཆེན་པོ་དེ་ཅི་ད་གིན་གོང་དུ་ཞུས་པ་ནི་ལོག་རྟོག་དང་ཐེ་ཚོམ་མ་ཡིན་གསུངས་པ་རེད། ད་ལོག་ཤེས་མ་ཡིན་པའི་རྒྱུ་མཚན་ག་རེ་རེད། ད་ནི་མི་ལྡོག་པའི་ཏིང་ངེ་འཛིན་དང་རེད་བ། དེ་ཚོ་ཁྲིད་གང་ཡིན་པ་དེ་ཚོ་ལོག་ཤེས་མ་ཡིན་པའི་རྒྱུ་མཚན་ག་རེ་རེད། ད་ལྟ་གཞན་རྒྱུད་ཀྱི་མྱང་འདས་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ། སེམས་ཅན་ཐམས་ཅད་སྡུག་བསྔལ་དེ་བྲལ་བར་འདོད་པའི་རྣམ་པ་ཅན་ཡིན་ན། ཁོ་བྲལ་བ་དེ་འཛིན། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡུག་བསྔལ་བྲལ་བ། སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡུག་བསྔལ་བྲལ་བ་འཛིན་སྟངས་ཡུལ་དུ་བྱེད་མཁན་སེམས་ཅན་ཐམས་ཅད་ད་ལྟ་སྡུག་བསྔལ་དེ་བྲལ་རྒྱུ་རེད། དེ་ཡིན་དུས་ག་ལ་ཡང་འཛིན་སྟངས་ཡུལ་དུ་བྱས་པ་ནང་བཞིན་ཁོ་ཡོད་མ་རེད། ཡིན་ན་ཡང་ད་གིན་ང་ཚོ་བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ནས་མི་རྟག་པ་བསྒོམ་པ་དང་སྡུག་བསྔལ་བ་བསྒོམ་པ་དང་བདག་མེད་པ་བསྒོམ་ཡོང་དུས་ལོག་ཤེས་ཡིན་གསུང་གི་འདུག་བསྒོམ་པ་གཅིག་པ་རེད་དེ། ཡིན་ན་ཡང་སྙིང་རྗེ་བསྒོམ་པ་དང་མི་ལྡོག་པ་བསྒོམ་པ་དེ་ཚོ་ལོག་ཤེས་མ་ཡིན་ལ། བདེན་པར་གྲུབ་པའི་ཕུང་པོ་དམིགས་པ་བཟུང་ཅིང་ད་ཐལ་འགྱུར་ལུགས་བྱ་བྱས་ན་མི་རྟག་པ་བསྒོམ་པ་སྡུག་བསྔལ་བ་བསྒོམ་པ་བདག་མེད་པ་བསྒོམ་པ། འོ་དེ་ཚོ་ལོག་ཤེས་ཡིན་པའི་རྒྱུ་མཚན་ག་རེ་རེད། ད་ལྟ་ང་ཚོ་ཐེག་ཆེན་སེམས་བསྐྱེད་སྐབས་དུ་ལ་ཡང་སེམས་བསྐྱེད་ཚུལ་དེ་ལ་ཡང་མཆོག་ཏུ་དག་པའི་སེམས་བསྐྱེད་དང་དམྱལ་བ་དག་པའི་སེམས་བསྐྱེད་གཉིས་པོ་དེ་ཡང་ད་ལོག་ཤེས་ཡིན་པ་དང་མ་ཡིན་པའི་གི་ད་འདོད་ཚུལ་མི་འདྲ་མང་པོ་ཡོད་རེད། མཁས་པ་ཚོའི་བཞེད་ཚུལ་མི་འདྲ་མང་པོ་ཡོང་གི་འདུག་བ། ཅེས་ད་ལྟ་ང་ཚོ་འདི་གསུང་སྟངས་ལ་དཔྱད་ཡོང་དུས་ད་ལྷག་བསམ་བསྐུལ་བའི་མདོ་དང་དགོངས་པ་རབ་གསལ་ནས་མར་གསུང་སྟངས་ལ་དཔྱད་ཡོང་དུས་ད་གིན་ང་ཚོ་ཕར་ཕྱིན་དང་དབུ་མ་ཐལ་འགྱུར་ནས་གསུང་སྟངས་ལ་དཔྱད་ཡོང་དུས་ག་ལ་ཡང་ལོག་ཤེས་བཞག་ཡ་མི་འདུག་བ། ལོག་ཤེས་མ་ཡིན་ཏེ་ཁོ་ལམ་བསྒོམ་པ་ཡིན་པའི་ཕྱིར། ལམ་ཡིན་ན་ལོག་ཤེས་མ་ཡིན་པས་ཁྱབ་པ་ད་གིན་མདོ་དང་ཚང་མ་ལུང་དྲངས་ཡོང་གི་འདུག་བ། འོ་དེ་འདྲའི་གི་ཐོག་ནས་ཕར་ཚུར་དོགས་གཅོད་བྱེད་ཡ་འདུག་དེ་ནས་ང་ཚོ་ད་གིན་ད་འདོད་ཆགས་ཀྱི་རྒྱུ་ད་གིན་བཤད་ཚར་བ་བྱས། ད་འདོད་ཆགས་ཀྱི་འཛིན་སྟངས་ཀྱི་ཡུལ་དེ་ག་འདྲ་བཞག་གི་རེད། བྱས་ཙང་ང་ཚོ་འདོད་ཆགས་ཀྱི་འཛིན་སྟངས་ཀྱི་ཡུལ་ཟེར་དུས་གང་ལ་ཡང་ག་འདྲ་ཅིག་ལ་བཞག་གི་རེད། རེད་བ། ང་ཚོ་སྟབས་བདེ་བོ་ལ་བྱས་པ་ཡིན་ན་འདོད་ཆགས་ཀྱི་འཛིན་སྟངས་ཀྱི་ཡུལ་ཟེར་ན་ཡང་འདོད་ཆགས་ཀྱི་དམིགས་པ་དེ་ལ་ཡང་ཟག་བཅས་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། རེད་བ། ཟག་བཅས་ཡིན་པས་ཁྱབ་ཀྱི་ཡོད་ན། ཨ་ནི་དཔེར་ན་ང་ཚོ་ཕར་ཕྱིན་བསམ་གཟུགས་སྐབས་དུ་ལ་ཡོད་བ། ཉོན་སྒྲིབ་ཀུན་ལ་112་བཤད་ཡོང་དུས་ག་ལ། བདེན་པའི་སས་བསྡུས་ཀྱི་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ལྔ་བྱས་ནས་40་ཐམ་པ་ཡོད་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ཡང་། འདོད་པའི་སས་བསྡུས་ཀྱི་བདེན་པ་བཞི་དང་འདོད་པའི་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་ན། འདོད་པའི་གི་འགོག་བདེན་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ། ད་ལྟ་མིན་ལྔ་འདོད་ཆགས་ཡོད་རེད། ལམ་བདེན་ལ་དམིགས་པའི་འདོད་ཆགས་ཡོད་རེད། ད་ང་ད་ནི་འགོག་བདེན་ལ་བསམ་བཏང་པ་ཡིན་ན། འགོག་བདེན་ལ་དམིགས་པའི་འདོད་ཆགས་ཡོད་ན་བྱས་ཙང་འདོད་ཆགས་ཀྱི་དམིགས་པ་དེ་ལ་ཟག་བཅས་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། འགོག་བདེན་དེ་ཡི་ཕྱིར། འགོག་བདེན་ལ་ཟག་མེད་ཡིན་པས་ཁྱབ་ཀྱི་རེད། འདོད་ཆགས་ཀྱི་དམིགས་པ་ལ་ད་འགོག་བདེན་ལ་དམིགས་པའི་འདོད་ཆགས་མེད་ཟེར་ན་ལྟ་བ་ལྔ་ལྟ་མིན་ལྔ་ཡོད་པ་ད་གིན་ང་ཚོ་ཕར་ཕྱིན་སྤྱི་དོན་ནང་ལ་ཡང་ཉོན་སྒྲིབ་ཀུན་ལ་112་བརྩི་ཡོང་དུས་འདོད་པའི་སས་བསྡུས་ཀྱི་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ལྔ་དེ་40་དང་ཟེར་ལབ་རེད་བ། གཟུགས་གཟུགས་མེད་སས་བསྡུས་ཀྱི་བདེན་པ་བཞི་ལ་དམིགས་པའི་འདོད་ཆགས་ལ་སོགས་པ་10་ཡི་ནང་ནས་ཁོང་ཁྲོ་བཞི་བཞི་བཏོན་བྱས་ནས་36་དེ་72་ཐམ་པ་དེ་རེད་བ། འོ་འདུག་སེ་ཟེར་བ་རེད། བྱས་ཙང་72་སྒང་ལ་ཡང་འདོད་པའི་སས་བསྡུས་ཀྱི་ལྟ་བ་ལྔ་དང་ལྟ་མིན་ལྔ་ལྔ་ཡོད་ཡ་40་ཐམ་པ་བརྒྱབ་པ་ཡིན་ན་112་དེ་ཆགས་འགྲོ་གི་རེད། ཞེས་གསུངས་པས་ནང་དུ་དྲངས་ཀྱི། ད་འོ་ན་འདོད་ཆགས་ཀྱི་དམིགས་པ་དེ་ལ་ཟག་བཅས་ཡིན་པས་ཁྱབ་ཀྱི་མ་རེད་ལབ་པ་ཡིན་ན། ད་འདོད་ཆགས་ཀྱི་དམིགས་པ་ལ་ཟག་བཅས་ཡིན་པས་ཁྱབ་པ་དེ་ཡང་ལུང་མང་པོ་ཞིག་དྲངས་ཡོང་གི་རེད། དཔེར་ན་ང་ཚོ་རྩ་ཤེ་ཊིཀ་ཆེན་ནང་ལ་བྱས་པ་ནི་རབ་བྱེད་དྲུག་པ་ནང་ལ་ཡོད་རེད། ཞེས་དེ་ལ་འདོད་ཆགས་ནི་ཟག་བཅས་ཀྱི་ཡུལ་ཡིད་དུ་འོང་བ་ལ་དམིགས་ནས་སྲེད་པའི་རྣམ་པ་ཅན་གྱི་སེམས་བྱུང་ངོ་གསུང་གི་འདུག་ཆགས་པ་ནི་ཡུལ་ལ་ཆགས་པའི་སེམས་སམ་གང་ཟག་དེ་འདོད་ཆགས་ཀྱི་རྟེན་ནོ་གསུང་གི་འདུག་འདུག་ རྩ་ཤེ་ཊིཀ་ཆེན་རབ་བྱེད་དྲུག་པ་ནང་ལོགས་ལ་ཡ། ད་དེ་ག་ནང་བཞིན་གྱི་དེའི་གི་ཁུངས་གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་དབུ་མ་དགོངས་པ་རབ་གསལ་རྩ་ཤེར་མ་དེ་ད་ཝཱ་ར་ཎ་སི་རྩ་ཤེ་མ་ཡོད། ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་517་517་ནང་ལ་ཡོད་པ་ཡིན། 517་517་ནང་ལ་འདུག་ཟག་བཅས་ཀྱི་ཡུལ་ཡིད་དུ་འོང་བ་ལ་དམིགས་ནས་ལྷག་པར་སྲེད་པ་ནི་འདོད་ཆགས་དང་ཞེས་དང་། འདོད་ཆགས་ཀྱི་དམིགས་རྣམ་བཤད་ཡོང་དུས་ག་ལ་ཅི་རེད། ཟག་བཅས་ཀྱི་ཆོས་ཡིད་དུ་འོང་བ་ལ་དམིགས་ཀྱི། ཟག་བཅས་ལ་དམིགས་ནས་དམིགས་པ་ཟག་བཅས་ལ་དམིགས་ནས་ཨ་ནི་ཡིད་དུ་འོང་ཚད་ལས་འདས་པའི་རྣམ་པ་ཅན་གྱི་ད་དེ་འདྲ་ཅིག་བཞག་དགོས་ཀྱི་ཡོད་རེད། དེ་ཡིན་དུས་འདོད་ཆགས་ཀྱི་དམིགས་པ་དེ་ལ་ཡང་ཟག་བཅས་ཡིན་པས་ཁྱབ་གསུངས་ཡོང་གི་འདུག་འོ་ད་དེ་ཡིན་ན་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་སྐད་ཆ་བཤད་ཐུབ་ཀྱི་མི་འདུག་དེ་ག་ནང་བཞིན་ང་ཚོ་དཔེར་ན་སངས་རྒྱས་འཕགས་པ་ལ་དམིགས་པའི་འདོད་ཆགས་ཡོད་རེད་ཡོད་མ་རེད། རེད་བ། ད་དོགས་གཅོད་བྱས་པ་ཡིན་ན་སངས་རྒྱས་འཕགས་པ་ལ་དམིགས་པའི་འདོད་ཆགས་ཡོད་རེད་ཡོད་མ་རེད། དེ་ལ་དམིགས་ནས་ཡིད་དུ་འོང་ཚད་ལས་འདས་པའི་ཨ་ནི་བློ་དེ་འདོད་ཆགས་རེད་དམ་མ་རེད། ཁ་ཤས་ཀྱིས་གསུང་ཡ་ལ་ཡ། ཅེས་དང་སངས་རྒྱས་འཕགས་པ་ལ་དམིགས་པའི་ཡིད་དུ་འོང་ཚད་ལས་འདས་པ་ལྟ་ཡོང་དུས་ཁོ་བློ་དོན་མཐུན་རེད་མ་གཏོགས་བློ་ལོག་ཤེས་མ་རེད། ཁོ་ཡིད་དུ་འོང་བ་མཐའ་ཕྱིན་པ་རེད། དེ་འདྲའི་གསུང་མཁན་ཡོང་གི་འདུག་འོ་ད་དེ་ག་འདྲ་ཡིན་མིན་སྐོར་ལ་དོགས་གཅོད་ཅིག་བྱེད་ཡོང་གི་འདུག་ད་དོགས་གཅོད་གཉིས་པ་ཅིག་ལ་ཡ་ཕར་བྱས་པ་ཡིན་ན་ང་ཚོ་དཔེར་ན། ང་ཚོ་ཕར་ཕྱིན་རྩ་ཁྲིད་ནང་ལ་གསུངས་སྟངས་ནང་བཞིན་མ་བྱས་པ་ཡིན་ན་དཔེར་ན་འདོད་ཆགས་དེ་ལ་ཡང་འདོད་ཆགས་ངོ་བོར་གྱུར་པའི་རེད་བ། ཨ་ནི་གང་ཟག་གི་བདག་འཛིན་ཡོད་རེད་ཡོད་མ་རེད། ད་འཛིན་སྟངས་སྐད་ཆ་བཤད་པ་ཡིན་ན་འདོད་ཆགས་ངོ་བོར་གྱུར་པའི་གང་ཟག་གི་བདག་འཛིན་ཡོད་རེད་ཡོད་མ་རེད། རེད་བ། འདོད་ཆགས་ངོ་བོར་གྱུར་པའི་བདག་འཛིན་དང་ཞེ་སྡང་གཏི་མུག་ལ་སོགས་པ་ཡོད་རེད་ཡོད་མ་རེད། འདོད་ཆགས་ངོ་བོར་གྱུར་པའི་བདག་འཛིན་དང་ཞེ་སྡང་མེད་ལབ་པ་ཡིན་ན་ཕར་ཕྱིན་རྩ་ཁྲིད་ནང་འགལ་འགྲོ་གི་འདུག་བ། བྱས་ཙང་ཕར་ཕྱིན་རྩ་ཁྲིད་ད་ལྟ་ཤོག་གྲངས་186་ནང་དུ་བ་ཐོན་གི་འདུག་བ། ག་རེ་ཟེར་རེད། འདི་ལས་ལུང་དུ་དྲངས་ནས་དུས་རྒྱུན་དོགས་གཅོད་བྱེད་བསྡད་ཀྱི་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཆོས་ཅན། ད་མ་ཆོས་ཅན་དེ་བཙུགས་ནས་ཀུན་འབྱུང་གང་ཡིན་པ་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་གཉེན་པོ་ཡིན་ཏེ། འདོད་ཆགས་ཀྱི་ཞེན་ཡུལ་མེད་པ་དང་ཞེ་སྡང་གི་ཞེན་ཡུལ་མེད་པ་དང་གཏི་མུག་གི་ཞེན་ཡུལ་མེད་པ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་པའི་རྟགས་དེ་བཀོད་འདུག་བྱས་དེ་གསུངས་ཡོང་དུས་ག་ལ་ཡ། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་གིས་འདོད་ཆགས་ཀྱི་ཞེན་ཡུལ་མེད་པར་རྟོགས། ཞེ་སྡང་གི་ཞེན་ཡུལ་མེད་པར་རྟོགས་ལབ་པ་ཡིན་ན་ཁྱོད་འདོད་ཆགས་ངོ་བོར་གྱུར་པའི་བདག་འཛིན་ཅིག་ཡོད་པ་ད་འདིའི་གྲོགས་ཡོང་གི་འདུག་འོ་འདུག་ཟེར། ད་འདོད་ཆགས་ངོ་བོར་གྱུར་པའི་བདག་འཛིན་མེད་ན། ཉི་ཁྲི་མཐོང་ལམ་བར་ཆད་ག་ཚོད་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་གིས་ཡེ་ཤེས་དེ་གིས་འདོད་ཆགས་ཀྱི་ཞེན་ཡུལ་མེད་པར་རྟོགས་ཡ་ལ་འབྲེལ་བ་གང་ཡང་ཡོད་མ་རེད། ཀྱང་འདོད་ཆགས་ངོ་བོར་གྱུར་པའི་བདག་འཛིན་ཅིག་ཡོད་པ་བཞག་པ་ཡིན་ན་རྟགས་དང་ལུང་དེ་འགྲིག་འགྲོ་གི་འདུག་བ། དེ་ཡི་ཞེན་ཡུལ་མེད་པར་རྟོགས་དགོས་ཡོད་ལ་ཅང་རྟགས་དང་འགྲིག་འགྲོ་གི་རེད། ད་འདོད་ཆགས་ངོ་བོར་གྱུར་པའི་བདག་འཛིན་ཡོད་པ་དེ་ལུང་དེ་དྲངས་ནས་ད་འདོད་ཆགས་ངོ་བོར་གྱུར་པའི་བདག་འཛིན་ཅིག་ཡོད་ལབ་པ་ཡིན་ན། གང་ཟག་གི་བདག་འཛིན་ཅིག་ཡོད་ལབ་པ་ཡིན་ན་ང་ཚོ་དཔེར་ན་ད་དབུ་མ་རང་རྒྱུད་པའི་ལུགས་མེད་ཅེས་བསམ་བཏང་པ་ཡིན་ན། ད་ལྟ་ང་ཚོ་དེ་ལ་ཡོད་བ། པེ་ཅིང་གི་ཕར་ཕྱིན་སྤྱི་དོན་ནང་ལོགས་ལ་ཡང་སྐབས་བཞི་པ་རེད་བ། གང་ཟག་གི་བདག་འཛིན་ཡིན་པས་ལུང་མ་བསྟན་དུ་སེམས་སོ་གསུངས་ལ་ཡོད། དེ་ག་ནང་བཞིན་དེ་མཛོད་ཁ་ཐོག་ཡིན་ན་ཡང་འདོད་ན་འཇིག་ཚོགས་ལྟ་བ་མཐར་འཛིན་ལྷན་ཅིག་མ་རིག་པ་ལྷག་མ་རྣམས་ནི་མི་དགེ་བའོ་ད་ལྟ་ཐོན་གྱི་ཡོད་རེད་བ། ཁྱོད་འདོད་པ་ལ་ཆ་བཞག་པ་ཡིན་ན་ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ནང་ལོགས་ལ་ཡང་འཇིག་ལྟ་མཐར་ལྟ་གཉིས་ལ་ལུང་མ་བསྟན་པའི་ཆགས་ཀྱི་རེད། དེ་མ་གཏོགས་པའི་གི་ལྟ་བ་ལྔ་དང་ལྟ་མིན་ལྔ་ལས་གཞན་པའི་གི་འདོད་པ་ནང་ལོགས་ལ་བྱས་པ་ཡིན་ན་ལྷག་མ་བརྒྱད་པོ་དེ་འདོད་ན་འཇིག་ཚོགས་ལྟ་ལྷག་མ་རྣམས་ནི་མི་དགེ་བ་རེད་ལབ་པ་རེད། ད་དེ་ག་ནང་བཞིན་པེ་ཅིང་གི་གང་ཟག་གི་བདག་འཛིན་ཡིན་པས་ལུང་མ་བསྟན་དུ་སེམས་སོ་ལབ་པ་རེད། བྱས་ཙང་གང་ཟག་གི་བདག་འཛིན་ཡིན་ལུང་མ་བསྟན་པའི་ཆགས་ཀྱི་རེད། ཆགས་ན་གང་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཆོས་འདོད་པའི་སས་བསྡུས་ཀྱི་གང་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཆོས་ཅན། ལུང་མ་བསྟན་ཡིན་པར་ཐལ། ཡིན་པར་ཐལ། ཨ་ནི་འདོད་ཆགས་གང་བདག་འཛིན་ཡིན་པའི་ཕྱིར། ཁོ་འཛིན་སྟངས་གཅིག་པ་བཞག་ཚར་བ། འདོད་ཆགས་ཡིན་ན་ལུང་མ་བསྟན་མ་ཡིན་པ་དང་འདོད་པའི་སས་བསྡུས་ཀྱི་འདོད་ཆགས་ཡིན་ན་མི་དགེ་བ་ཡིན་པས་ཁྱབ་པའི་ཕྱིར། ཆགས་དེ་གི་རྩ་བ་ད་ག་རང་། འདོད་ན་འཇིག་ཚོགས་ལྟ་བ་མཐར་འཛིན་ལྷན་ཅིག་མ་ལྷག་མ་རྣམས་ནི་མི་དགེ་བའོ། འོ་འདུག་སེ་ནས་དོགས་གཅོད་གནང་ཡོང་གི་འདུག་བ། དེ་དང་འགལ་འགྲོ་མཁན་ཅིག་ཡོང་གི་མི་འདུག་ཡང་དཔེར་ན་ང་ཚོ་འདོད་ཆགས་ངོ་བོར་གྱུར་པའི་བདག་འཛིན་དང་དེ་འདྲ་མེད་ལབ་པ་ཡིན་ན། དཔེར་ན་ང་ཚོ་དབུ་མ་ནས་བྱས་པ་ཡིན་ན། དབུ་མ་ནང་ལོགས་ལ་ཡང་ད་ལྟ་ག་རེ་ཟེར་འདོད་ཆགས་ངོ་བོ་ད་དབུ་མ་བྱས་པ་ཡིན་ན་ང་ཚོ་དབུ་མ་ཐལ་འགྱུར་ལུགས་བྱས་ན་འདོད་ཆགས་ངོ་བོར་གྱུར་པའི་ཨ་ནི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ན་བདེན་འཛིན་ཡོད་པ། ཁུངས་ག་རེ་དྲང་གི་ཡོད་རེད་ཟེར་ན། དབུ་མ་དགོངས་པ་རབ་གསལ་རྩ་ཤེ་མ་བྱས་པ་ཡིན་ཤོག་གྲངས་236་ནང་ལ་འདུག་བ། ཝཱ་ར་ཎ་སི་རྩ་ཤེ་མ་དེ་བཞིན་ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་རོ། བྱས་ཙང་འདོད་ཆགས་ངོ་བོར་གྱུར་པའི་བདེན་འཛིན་ཅིག་ཤར་ཡོང་གི་འདུག་དེ་ག་ནང་བཞིན་གྱི་རྒྱལ་ཚབ་རྗེ་གི་བཞི་བརྒྱ་པའི་རྣམ་བཤད་ནང་ལོགས་ལ་ཡང་། དེས་ན་ཆགས་སྡང་གཉིས་ཀྱི་འཛིན་སྟངས་ལ་ བདེན་འཛིན་གྱི་འཛིན་སྟངས་འདྲིས་པའི་ཚུལ་ཤེས་པར་བྱའོ། ཅེས་ན་ཆགས་སྡང་གཉིས་ཀྱི་འཛིན་སྟངས་ནང་ལོགས་ལ་ཡ། ཨ་ནི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་འཛིན་སྟངས་ཡོད་རེད། ཅེས་ན་ཡོད་སྟངས་ག་རེ་ཟེར་དུས་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་རྣམ་པར་བརྟགས་ནས་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་འཛིན་ནས་དེ་ལ་ཡ། ཨ་ནི་འདོད་པའི་རྣམ་པ་ཞུགས་འགྲོ་དུས་ཡིད་དུ་འོང་ཟེར། ད་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་འཛིན་ནས་དེ་གི་འཛིན་པའི་ངང་ནས། དེ་ལ་ཡང་འདོད་པའི་རྣམ་པ་ཞུགས་འགྲོ་དུས་ག་ལ་འདོད་ཆགས་ཆེ། དེ་ནི་བདེན་འཛིན་ངོས་ནས་བྱ་དེ་ནི་བཞག་ཡོང་གི་རེད། རང་ངོས་ནས་གྲུབ་པའི་ཡིད་དུ་མི་འོང་བ་ཅིག་འཛིན་ནས། ཨ་ནི་དེ་ལ་ཡང་རྒྱབ་ཀྱིས་ཕྱོགས་པ་རྣམ་པ་ཞུགས་ཡོང་དུས་ག་ལ་ཡང་ཞེ་སྡང་ཆེ། ཅེས་དང་དེ་ཡིན་དུས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ངོ་བོར་གྱུར་པའི་འདོད་ཆགས་ཡོད་པ། ཅེས་དང་མེད་ན་ནི་དེ་གའི་ཆགས་སོགས་ཀྱི་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་ལ་མཚུངས་ལྡན་ཡིན་ན། མཚུངས་ལྡན་ཡིན་པའི་རྒྱུ་མཚན་གྱིས་དམིགས་པ་མཚུངས་པར་སྒྲུབ་པ་རོ། ཅེས་མཚུངས་ལྡན་ཡིན་ན་འཛིན་སྟངས་མཚུངས་པ་རྣམ་པ་མཚུངས་པ་སྦྱར། རྣམ་པ་མཚུངས་པ་ན་འཛིན་སྟངས་མཚུངས་པ་སྦྱར་དགོས་རོ། ཅེས་ཐལ་འགྱུར་ལུགས་ཀྱི་ཆ་བྱས་ན་ད་ཡོངས་གྲགས་བྱས་ནས་མཁས་པ་གསུང་ཚུལ་ཁག་ཅིག་གི་ནང་ལོགས་ལ་ཡང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ནས་མི་འདུག་ད་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ། ཅེས་དེ་གི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་དེ་གི་ད་ལྟ་བཞི་བརྒྱ་པ་ཡི་ལུས་ལ་ལུས་ངག་གཏི་མུག་ཀུན་ལ་གནས་གྱུར་དེ་ཁ་ཐུག་རེད་བ། དེ་ཁ་ཐུག་བཞི་བརྒྱ་པའི་ཟླ་བ་གྲགས་པའི་འགྲེལ་པ་ནང་ལོགས་བྱས་པ་ཡིན་ན། བྱས་ཙང་ག་རེ་ཟེར་དགོས་རེད། འདོད་ཆགས་ལ་སོགས་པ་དག་ཀྱང་། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ལྡོག་པ་དང་མི་ལྡོག་ལ་སོགས་པ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་བ་འདི་དེ་ལུང་དྲངས་ཀྱི་ཡོད་རེད་བ། བྱས་ཙང་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་དང་མི་འོང་བ་འཛིན་བྱས་ནས་བརྟགས་ནས། ད་དེ་སྒང་ལ་ཡང་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་དེ་ལ་ཡང་འདོད་པའི་རྣམ་པ་ཞུགས་འགྲོ་དུས་ག་ལ་ཡང་འདོད་ཆགས་འགྲོ། འདོད་ཆགས་ངོ་བོར་གྱུར་པའི་བདེན་འཛིན་བྱེད། རང་ངོས་ནས་གྲུབ་པའི་ཡིད་དུ་མི་འོང་བ་དེ་ལ་ཡང་བརྟགས་བྱས་ནས་འཛིན་སྟངས་ཡུལ་དུ་བྱས་ནས་དེ་ལ་ཡང་རྒྱབ་ཀྱིས་ཕྱོགས་པའི་རྣམ་པ་བཞག་ཡོང་དུས་ག་ལ་ཡང་ཞེ་སྡང་ཆགས་འགྲོ་གི་བྱེད། གཏི་མུག་དེ་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་དུས་ཐ་མི་དད་པ་ཟེར་དུས་ག་ལ་གཏི་མུག་དང་བྲལ་བར་མི་འཇུག་པ། མཚུངས་ལྡན་འཇུག་པ་ལ་བསམ་བཏང་དགོས་རོ། ཅེས་དེ་ལ་ཡོད་ནི་ཞེ་ན་དེ་གི་དཔེ་འགའ་རྗེ་རིན་པོ་ཆེ་གི་འཇུག་པའི་རྣམ་བཤད་ནང་ལོགས་ལ་ཡང་ཆགས་སོགས་ཀྱི་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་ལ་ཡང་སྟེར་རོ། འོ་དེ་འདྲ་བྱས་ནས་བར་དུ་བཏང་ཡོང་དུས་ག་ལ་བྱས་ན་རང་ངོས་ནས་གྲུབ་པར་འཛིན་པའི་འདོད་ཆགས་ཡོད་པ་དེ་དང་ནི་ཁོ་གཉིས་བདེན་འཛིན་དང་ད་ཐལ་འགྱུར་ལུགས་བྱས་ན་འདོད་ཆགས་གཉིས་པོ་འཛིན་སྟངས་ལོགས་ཀ་སྐད་མི་འདུག་ད་རང་ངོས་ནས་གྲུབ་པར་འཛིན་པའི་ཞེ་སྡང་ཡོད་པ་ཡིན་ན་ཡང་ཞེ་སྡང་དང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་གཉིས་དེ་ཡང་དེ་གཉིས་པོ་དེ་འཛིན་སྟངས་ལོགས་ཀ་སྐད་མི་འདུག་མེད་ན་ཡང་འདོད་དེ་འདྲའི་གི་གཉིས་ཀ་རང་ངོས་ནས་དེ་གི་ང་ཚོ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པའི་ངོ་བོར་གྱུར་པའི་འདོད་ཆགས་དང་ཞེ་སྡང་གཉིས་ཀ་ཡོད་ན། འདོད་ཆགས་ཞེ་སྡང་གཉིས་ཀ་ཡང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་གཅིག་པ་ཡིན་ས་དེ་འཛིན་སྟངས་ལོགས་ཀ་ཆགས་ཡ་མི་འདུག་འཛིན་སྟངས་ལོགས་ཀ་ཆགས་ཡ་མེད་ན་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་འབྱེད་དགོས་མ་རེད་པས། ག་རེ་ཐོག་ནས་འབྱེད་དགོས་རེད་ཟེར། འོ་ད་ད་གིན་ང་ཚོ་མར་འཁྲུལ་ཡ་དེ། བྱས་ན་ད་གིན་སྙིང་རྗེ་དང་འདོད་ཆགས་གཉིས་པོ་དེ། བྱས་ན་དཔེར་ན་ང་ཚོ་གཉེན་ལ་དམིགས་པའི་སོ་སོ་གི་གཉེན་ལ་དམིགས་པའི་གི་བརྩེ་བ་དེ་ད་འདོད་ཆགས་འགྲོ་གི་འདུག་ཨ་ནི་བརྩེ་བ་འགྲོ་གི་སྙིང་རྗེ་འགྲོ་གི་ཡོད་མེད་དེ་ག་ག་ཐོག་ནས་བལྟ་དགོས་རེད་ཟེར། ད་ད་གིན་རྒྱུ་དང་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་འབྱེད་དགོས་ཀྱི་འདུག་ད་ད་གིན་ང་ཚོ་རྒྱུ་དང་འཛིན་སྟངས་ཟེར་དུས་ག་ལ་ཡང་སྙིང་ཆེན་པོ་ལ་སྦྱར་འོང་དུས་སྟབས་བདེ་པོ་འདུག་ད་ང་ཚོ་ཡང་མ་ང་རང་ཚོ་ལ་ཡང་སོ་སོའི་གཉེན་ལ་དམིགས་ཕ་མ་ལ་དམིགས་པའི་བརྩེ་བ་དེ་ད་འདོད་ཆགས་འགྲོ་གི་འདུག་ཞེ་སྡང་འགྲོ་གི་འདུག་ག་བརྩེ་བ་སྙིང་རྗེའི་ངོ་བོ་འགྲོ་གི་འདུག་ད་སྙིང་རྗེ་ཆེན་པོ་སྐད་ཆ་བཤད་མེད་པ་བྱས་སྙིང་རྗེའི་ངོ་བོ་འགྲོ་གི་འདུག་འདོད་ཆགས་ངོ་བོ་འགྲོ་གི་འདུག་དེ་ཆགས་ག་རེ་ངོ་བོ་ཡིན་མིན་སྐོར་ལ་ད་དཔྱད་པ་དཔྱད་པ་ཡིན་ཟེར་ན་རྒྱུ་དང་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་འབྱེད་དགོས་ཀྱི་རེད། འོ་ད་དེ་ལ་མར་འཕྲོས་ད་གིན་ང་ཚོ་འདོད་ཆགས་ཀྱི་འཛིན་སྟངས་ག་རེ་བཞག་དེ་གི་སྙིང་རྗེ་གི་འཛིན་སྟངས་ག་རེ་བཞག་འོ་ད་ད་ག་ནང་བཞིན་འདོད་ཆགས་དང་ཨ་ནི་ཞེ་སྡང་གཉིས་པོ་དེ་ཡང་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་འབྱེད་ཀྱི་རེད། ག་རེ་ཐོག་ནས་ཁྱད་པར་འབྱེད་ཀྱི་རེད། འོ་ད་འདུག་སེ་བྱས་ནས་ཕར་ཚུར་དོགས་གཅོད་བྱས་པ་ཡིན་ན་ཡང་མང་པོ་ཅིག་བྱེད་ཡ་ཡོད་ངེས་འདྲ་ཞིག་འདུག་བ།